I am in the hidden springs with the mountain, and there's water behind me, and I'm gonna say the ཡ་བཏགས་ར་བཏགས་ལ་བཏགས་བ་བཏགས། Again. ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྱ། བ་ར་བཏགས་བྱ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སླ། ཟ་ལ་བཏགས་སླ། ཀ་འོག་ཟུར་ཀྭ། ཁ་འོག་ཟུར་ཁྭ། ག་འོག་ཟུར་གྭ། ཉ་འོག་ཟུར་ཉྭ། ད་འོག་ཟུར་དྭ། ཚ་འོག་ཟུར་ཚྭ། ཤ་འོག་ཟུར་ཤྭ། ཟ་འོག་ཟུར་ཟྭ། ར་འོག་ཟུར་རྭ། ལ་འོག་ཟུར་ལྭ། ཤ་འོག་ཟུར་ཤྭ། ས་འོག་ཟུར་སྭ། ཧ་འོག་ཟུར་ཧྭ། ཡ་ཏ་བཏགས་ཡྲ། འོག་ཟུར་ཡྲྭ། ཕ་ཡ་བཏགས་ཕྱ། འོག་ཟུར་ཕྱྭ། ག་ར་བཏགས་གྲ། ག་ར་བཏགས་གྲྱ། འོག་ཟུར་གྲྱྭ། Yeah.